ཡ་ད་དེ་མ་འོངས་པའི་ད་བོད་ཀྱི་ཅིག་ད་སོན་རྩ་ཟེར་ནའི་འདྲ། ག་ད་མ་འོངས་པའི་ད་བོད་ཅིག་ད་འདས་པའི་ལོ་ཕལ་ཆེར་སྟོང་ཕྲག་ཁ་ཤས་ཅིག་ང་ཚོ་བོད་ཟེར་ཞིག་འདུག་བསྡད་པ་རེད། ད་མ་འོངས་པར་ཡིན་ནའི་ཏན་ཏན་ང་ཚོ་བོད་ཀྱི་མི་རིགས་འདི་མུ་མཐུད་ནས་ལོ་སྟོང་ཕྲག་ཁ་ཤས་ཕལ་ཆེར་བསྡད་ཀྱི་བསམ་གི། རྒྱུ་མཚན་གཅིག་འདི་བོད་ཀྱི་རིག་གཞུང་འདི་ད་དངོས་གནས་དྲང་གནས་ཀྱི་ཕ་གི་གཏིང་ཟབ་པོ་ཅིག་དང་ཁོ་ཕན་ཐོགས་ཡོད་བསྡད་པ་ཅིག་ངས་ནམ་རྒྱུན་བོད་ཀྱི་རིག་གཞུང་ཟེར་ཙང་ནས་འཚེ་བ་མེད་པ། ཞི་བདེ། ཨ་ནི་རྩ་བ་སྙིང་རྗེ་རྩ་བར་གྱུར་བསྡད་པ་ཅིག་བཤད་བསྡད་ཀྱི་ཡོད། ད་དེ་ནི་འཛམ་བུ་གླིང་འདི་སྒང་ལ་ཡ་དགོས་མཁོ་ཡོད་བསྡད་པ་ཅིག་དང་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་ག་ཨ་ནི་སངས་རྒྱས་པའི་ཆོས་ལ་ཆ་བཞག་ན། ད་ངས་ད་འདས་པའི་ལོ་50་གང་གྲངས་ནང་ལ་ཡ་གང་ལྟར་ཅིག་འཛམ་བུ་གླིང་གི་ད་ནང་པའི་ཡུལ་གྲུ་ཁག་མང་པོའི་ད་མཁས་དབང་ད་ཨ་ནི་གནས་བརྟན་འདུལ་བ་འཛིན་པ་དེ་འདྲའི་མང་པོ་ཐུག་ཡོད་རེད། ད་འདུག་སེ་ཨ་ནི་བཀའ་མོལ་ཞུས་པའི་ནང་ཚགས་རུ་ཆགས་ཡོང་དུས་ཙང་ནས་ཨ་ནི་ཁོ་གནས་ཚུལ་གསལ་པོ་ཞིག་རེད་ཤག་ད་ང་ཚོ་བོད་ལ་སྤྱིར་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་དུ་ཡང་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ད་སངས་རྒྱས་ཀྱི་ཆོས་འདི་ང་ཚོ་བོད་ཀྱི་བདག་པོ་བརྒྱབ་པ་ནང་བཞིན་ཅིག་སུ་གཅིག་མི་འདུག་ག་དེ་གསལ་པོ་ཞིག་རེད་ཤག་ཨ་ནི་འདི་དང་ཆབས་ཅིག་ང་རང་ཚོ་བདག་པོ་རྒྱག་སྟངས་དེ་སྐད་ཡིག་གཞན་ཞིག་ལ་བརྟེན་ནས་བདག་པོ་བརྒྱབ་པ་མ་རེད། སོ་སོའི་སྐད་ཡིག་ནང་ལོགས་ལ་ཡ་སངས་རྒྱས་པའི་ཆོས་ལུགས་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ད་གཞི་དངོས་པོའི་གནས་ཚུལ། ལམ་བགྲོད་པའི་རིམ་པ། འབྲས་བུ་མངོན་དུ་བྱེད་ཚུལ་ཟེར་ད་གང་ལྟར་ཅིག་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཆ་ཚང་ཅིག་བོད་ཡིག་ནང་ལ་ཡོད་བསྡད་པ་དང་བོད་སྐད་ནང་ལ་ད་ཡོད་བསྡད་པ་ཅིག་དེ་འདྲའི་གི་དཔལ་ནཱ་ལེནྡྲའི་ལྟ་གྲུབ་པའི་རླབས་ཆེན་པོ་འདི་སློབ་སྦྱོང་བྱེད་ཡ་སྐད་ཡིག་གཞན་ཞིག་ལ་བརྟེན་མི་དགོས། སོ་སོ་རང་གི་སྐད་ཡིག་ཐོག་ལ་ཡ་ཆ་ཚང་ཡོད་བསྡད་པ་ཅིག་ད་དེ་རིང་ཁ་སང་འཛམ་བུ་གླིང་ལ་ཡ་དངོས་ཡོད་གནས་ཚུལ་ལ་དཔལ་ནཱ་ལེནྡྲའི་ད་ཅིག་ག་ཟེར་དགོས་རེད། ཕ་གིའི་མཁས་དབང་ཚོའི་རྣམ་དཔྱོད་ཀྱི་ཐོག་ནས་ཐོན་བསྡད་པའི་ལེགས་བཤད་འདི་ཡིན་འདི་ད་ཆ་ཚང་འགྲེལ་བཤད་རྒྱབ་ཐུབ་མཁན་ཕལ་ཆེར་བོད་ཡིག་གཅིག་པོ་མ་གཏོགས་མི་འདུག་ག་བོད་སྐད་དང་བོད་ཡིག་རེད། ད་འདི་འདྲ་ཡིན་དུས་ཙང་ནས་དཔེར་ན་ཁ་ས་དེ་ང་ཚོ་ཚོགས་འདུ་ཚོགས་པ་རེད། ད་དེ་རིང་དེ་ཚོགས་འདུ་ཚོགས་ཀྱི་ཡོད་རེད། གང་ལྟར་ཅིག་ཨ་ནི་quantum physics་དང་ཅིག་སངས་རྒྱས་པའི་ད་ལྟ་གྲུབ་སྤྱི་དང་ལྷག་པར་ཨ་ནི་དབུ་མ་པའི་ད་ལྟ་གྲུབ་ཀྱི་སྐོར་ད་འདུག་གོ་བསྡུར་བྱེད་ཡ་ཅིག་ཕལ་ཆེར་ད་ང་ཚོ་བོད་པ་ཚོས་འདི་ད་གཞུང་འདི་ཚོའི་གྲས་འདི་སྔ་མོ་བོད་ལ་ཡིན་ན་ད་ཕལ་ཆེར་ལོ་30 40་དཔེ་ཆ་ལྟ་གི་ཡོད་རེད། འདི་ལྟ་སྟངས་དེ་རྩ་བ་བློ་ལ་ཟིན། འགྲེལ་པའི་ཚིག་རེ་རེ་འགྲེལ་བཤད་བརྒྱབ། དེ་ནས་ནི་ཆོས་རའི་ནང་ལ་ཡ་བརྡར་ཤ་བཅད། རྩོད་པས་བརྡར་ཤ་བཅད་བྱས། ད་དེ་འདྲ་ཅིག་ཐོག་ནས་ད་གང་ལྟར་སློབ་སྦྱོང་བྱས་པ་ཡིན་དུས་ཙང་ནས་ཨའོ་དེ་སྤུས་དག་ཤོས་རེད་ཤག་བྱས་ཙང་ད་འཛམ་བུ་གླིང་འདི་སྒང་ལ་སངས་རྒྱས་པའི་ཆོས་འདི་གང་ལྟར་ཆོས་ལུགས་གཙོ་ཆེ་ཆེ་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲའི་གི་སངས་རྒྱས་པའི་ཆོས་ལུགས་གཙོ་ཆེ་དེ་གཙོ་ཆེ་བརྩི་བསྡད་ཡག་གི་ད་གང་ལྟར་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་གལ་ཆེ་ཞིག་ཆགས་བསྡད་པ་ད་འདི་གི་ཆ་ཚང་ཅིག་རིག་པའི་ལམ་ནས་འགྲེལ་བཤད་རྒྱག་ཡག་ཚན་རིག་པ་མཉམ་དུ་ལ་ང་ཚོ་རྐུབ་གྲལ་བསྒྲིགས་བྱས་པའི་འདྲ་མཉམ་གྱི་ཐོག་ནས་ད་གོ་བསྡུར་བྱེད་ཡག་ཡོད་བསྡད་པ་ཅིག་གིས་ཕལ་ཆེར་ང་ཚོ་བོད་པའི་ད་སངས་རྒྱས་པའི་ཅིག་ཆོས་དང་ཨ་ནི་ལྷག་པར་ལྟ་གྲུབ་སྐོར་ལ་ཡ་སློབ་སྦྱོང་བྱེད་བསྡད་མཁན་ཚོས་མ་གཏོགས་ཤེས་ཁག་པོ་རེད་ད། ས་དེ་འདྲ་ཡིན་དུས་ཙང་ནས་དེ་རིང་ཁ་སང་ཚན་རིག་པའི་ནང་ནས་ཅིག་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ད་གང་ལྟར་སེམས་ཁམས་རིག་པའི་སྐོར། ད་ག་ནང་བཞིན་གྱི་ལྟ་གྲུབ་སྐོར་ད་སྤྱི་ཡི་ད་ཐུན་མོང་གི་ལྟ་གྲུབ། ད་ནང་པ་རང་གི་མི་ཐུན་མོང་མ་ཡིན་པའི་ལྟ་གྲུབ་ཡང་དེ་ཚོའི་གནས་ཚུལ་ད་གནས་ཚུལ་ནང་པ་དང་འདྲ་བ་ཡོད་བསྡད་པ་རེད། གཞན་སྤྱི་ཡོངས་ཀྱི་ཐོག་ནས་གང་ལྟར་མི་འཛམ་བུ་གླིང་སྤྱི་ཡི་ད་ཤེས་ཡོན་གྱི་གྲས་དང་འཛམ་བུ་གླིང་སྤྱི་ལ་ཕན་པའི་བསམ་བློ་བསྒྱུར་བཅོས་གཏོང་ཡ་དེ་འདྲ་གི་ཐོག་ལ་ཡ་ད་ འབྲེལ་བ་ཡོད་བསྡད་པ་ཅིག་དང་ཕན་ཐོགས་ཡོད་བསྡད་པ་ཅིག་ལ་ཡང་སྔོན་བྱས་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་གི་འདུག་ག། ས་དེ་འདྲའི་ཞིག་གི་ད་རིག་གཞུང་ཅིག་དང་གང་ལྟར་ཤེས་ཡོན་ཅིག་གིས་ཁོ་འཛམ་བུ་གླིང་སྤྱི་ལ་ཕན་ཐོགས་ཡོད་བསྡད་པ་དང་དུས་རབས་དེ་འབྲེལ་བ་ཡོད་བསྡད་པ་ཅིག་ཆགས་དུས་ཙང་ནས་དེ་ལ་དོ་སྣང་བྱེད་མཁན་ཇི་ཙམ་ཡོད་པ་དེ་སྲིད་དུ་ང་ཚོ་བོད་པའི་རིག་གཞུང་འདི་བསྡད་ཀྱི་རེད། ད་ཁྱེད་རང་ཚོ་འདི་བདག་པོ་རྒྱག་མཁན་དེ་ཆགས་བསྡད་ཡོད་རེད། བྱས་ཙང་ད་དེ་ང་ཚོ་བཙན་བྱོལ་ལ་ཆགས་ནས་ད་དུས་ཡུན་འདིའི་རིང་ལ་ཡ་ད་ཁྱེད་རང་ཚོ་མི་རབས་གསར་པ་ཞིག་འདུག་སེ་ཡ་འཚར་ལོངས་བྱེད་ཡོང་གི་ཡོད་རེད། ང་ཚོ་བོད་སྤྱི་པའི་དོན་དག་གི་ད་ཚང་མས་སེམས་ཤུགས་འཁྱེར་བྱས་ཞེ་དྲག་ཡག་པོ་རེད།